རྡ་སྟེང་བོད་ཕྲུག་ཁྱིམ་སྡེའི་འཛིན་རིམ་12ནང་སློབ་གཉེར་གནང་བཞིན་པའི་སློབ་མ་ཨུ་རྒྱན་ལྷ་མོ་ལགས་ནི། ཆུང་དུས་ནས་བོད་ཀྱི་གཞས་དང་ཞབས་བྲོ་ལ་དོ་དབྱིངས་ཆེན་པོ་གནང་མཁན་ཞིག་ཡིན་པ་རེད། ད་ལྟ་བར་དུ་གཞས་སྦྱངས་ནས་ཨ་ནི་འབྲས་བུ་དེ་ཡག་པོ་འདྲ་ཅིག་ཐོན་ཡོང་དུས་རང་བཞིན་མེད་དགའ་སྣང་གི་ཚོར་བ་དེ་ཤུགས་ཆེན་པོ་སྐྱེ་གི་འདུག་ཡིན་ན་ཡང་དེ་ལས་ལྷག་ག་སོ་སོ་ལ་གོ་སྐབས་རག་པ་དང་ཨ་ནི་ད་ལོ་དམིགས་བསལ་གྱི་སློབ་གྲྭ་དེའི་ནང་ལ་ཨ་ནི་ལོ་མཐའ་མ་དེ་ཆགས་ཡོད་དུས་ཙམ་པ་ལ་ཨ་ནི་དམིགས་བསལ་གྱི་ཚོར་བ་ཤུགས་ཆེན་པོ། ངས་མཐོང་སྟངས་བྱས་ན་ད་ག་རང་ད་ལྟ་ཨང་ཀི་དང་པོ་ཐོབ་སོང་། འོ་འདི་ད་ག་རང་ཡག་པོ་རེད་མཐོང་སོང་བས་གཞས་བཏང་སྟངས་རེད། ཅིག་སྐད་ཀྱི་ཕ་གི་ལ་མགྲིན་སྒོ་རྒྱབ་སྟངས་རེད། ཨ་ནི་ག་ལ་རྣམ་འགྱུར་རེད། ད་ག་རེ་ཡིན་ན་ཅིག་ཡོད་རོ། ཚང་མ་ཏིས་ད་ཚང་ནས་འགྱོ་འགྲོ་བ་ཆེ་ལ། ང་རང་ད་ད་ལྟ་བུ་མོ་འདི་ད་ལྟ་ཨང་ཀི་དང་པོ་ལེན་མཁན་འདི་མོ་རང་ཡག་པོ་བཏང་སོང་ར། དཔེ་ཡག་པོ། ད་དེ་ལ་དཔེ་ད་དུང་ང་རང་གི་བསམ་ཚུལ་ད་ག་རང་མོ་འགྲུབ་སོང་ར། མོ་རང་སྐད་ཡག་པོ་དང་ཚང་མ་ལ་ཡག་པོ་འདྲ་བོ་བཏང་སོང་། དེ་བྱས་ཙང་ང་རང་གིས་མོ་རང་ལ་རང་ཨང་ཀི་སྤྲད་ཡིན་ལ། ང་རང་ཆུང་དུས་ནས་རྡ་སྟེང་བོད་ཁྱིམ་རང་ནས་འཚར་ཡོང་དུས་ཙམ་པ་ལ་ཆུང་དུས་ནས་འཛིན་གྲྭའི་གཞས་དང་དེ་འདྲས་ལ་དོ་སྣང་ཤུགས་ཆེན་པོ་སྐྱེ་བ་དང་ཨ་ནི་སོ་སོ་ལ་སྒྱུ་རྩལ་འདྲ་བོ་ཞིག་ཡོད་ཧ་གོ་དུས་ཨ་ནི་དབྱིངས་དེ་ལས་མང་ལ། རྩ་བའི་ཕྱི་ལོ་2018ལོ་ཡི་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ཆེ་བའི་མགྲིན་དབྱངས་ཕུལ་བྱུང་འགྲན་བསྡུར་དེ་ནི་ཕྱི་ཟླ་3པ་ནས་སྦྱོང་བརྡར་དང་འདེམས་འགོ་ཚུགས་པ་ཞིག་ཡིན་པ་རེད། ཟླ་3པ་གི་ནང་ལོགས་ལ་སྤུ་གུ་དེ་ཚོ་ལ་གསལ་བསྒྲགས་བྱས་དེ་བྱས། ཨ་ནི་སྤྱིར་བཏང་བདམས་ཡ་དེ་ངེད་ཀྱི་ཕྱི་ཟླ་4པ་ནས་བྱས་ནས། ཁྱོན་བསྡོམས་སྤུ་གུ་འཛུལ་ཞུགས་བྱེད་མཁན་110བྱས། ཨ་ནི་འདི་ནི་ང་ཚོའི་གི་110ནས་སྤུ་གུ་60། 60ནས་30། 30ནས་15བྱས། 15ནས་10། ང་ཚོ་སྤུ་གུ་རེ་རེ་ལ་སྒོར་མོ་གཉིས་གཉིས་འོས་ཤོག་བླུགས་བྱས་ནས་འདི་བྱས་རེད། གདམ་སྒྲུག་བྱས་རེད། ཨ་ནི་སྤྱིར་བཏང་གི་གཟུ་དཔང་གི་ཡོད་རེད། གཟུ་དཔང་གསུམ་བྱས། ཨ་ནི་སྤུ་གུ་ཚང་མ་གི་འོ་ག་ལ་འོས་ཤོག་བླུགས་བྱས་ནས། ཨ་ནི་གདམ་སྒྲུག་བྱས་བྱས་ནས་ད་ལྟ་རྩེ་ཕུད་ལྔ་དེ་སླེབས་རེད། ཁོ་མོས་མ་འོངས་པའི་མི་ཚེ་ཐད་སློབ་སྦྱོང་ལ་མུ་མཐུད་ནས་འབད་བརྩོན་གནང་རྒྱུ་ཡིན་པ་ལས། བོད་ཀྱི་གཞས་དང་ཞབས་བྲོ་ལ་དོ་དབྱིངས་བྱ་རྒྱུ་དེ་ཞོར་ལ་ཡོང་གི་རེད་ཅེས་གསུང་གི་འདུག། བོད་པ་ཞིག་ཡིན་དུས་ད་བོད་ལ་རང་བཙན་མེད་པ་སོང་ཙང་གཞས་ཀྱི་སྡིངས་ཆ་འདི་དེ་གམ་གྱི་ཡག་པོ་མེད་དུས་ཙམ་པ་ལ་སློབ་སྦྱོང་གི་ཐོག་ནས་ཨ་ནི་མ་འོངས་ཀྱི་མི་ཚེ་འདི་སྐྱེལ་དགོས་བསམ་སོང་། ཡིན་ན་ཡང་ང་རང་གི་ཨ་ནི་དགའ་མོས་བྱེད་ས་ཀྱི་ཨ་ནི་ཅིག་ཆགས་ཡོད་དུས་ཙམ་པ་ལ། ཞོར་ལ་ཡང་གནང་ཡས་ཀྱི་དམིགས་ཡུལ་འདྲ་བོ་ཞིག་ཟིན། སློབ་མ་ཨུ་རྒྱན་ལགས་ཀྱིས་སློབ་གྲྭའི་ཟློས་གར་ལམ་སྟོན་འོག་རང་ཉིད་ཀྱི་སྐད་དང་རན་པའི་གཞས་ཤིག་བདམས་པ་ཡིན་ཞེས་གསུང་གི་འདུག། གཞས་འདི་སོ་སོའི་སྐད་ལ་རན་པ་དང་། སྤྱིར་བཏང་སློབ་ཕྲུག་དང་མི་མང་རྣམ་པ་ཡང་དགའ་མོས་བྱེད་སའི་གཞས་ཤིག་གདམ་དགོས་ཡོད་དུས་ཙམ་པ་ལ། དེང་སང་གི་གཞས་འདི་ནི་སྒྲ་འདི་རག་ཡ་ཁག་པོ་ཡོད་དུས་སོ་སོ་གིས་བདམས་ན་ཏིས་ཁག་པོ་ཆགས་དུས་རྒན་ལགས་ཀྱིས་སོ་སོ་ལ་སྐད་དང་རན་པ་དང་ནི་འཚམ་པོ་ཡོང་ན་ནི། འགྲན་བསྡུར་དེའི་རྩེ་ཕུད་སློབ་མ་ལྔ་ཡི་ཁྲོད་བུ་གཅིག་ལས་སླེབས་ཐུབ་མེད་སྟབས། ཁོང་གིས་བྱ་དགའ་ཨང་རིམ་དང་པོར་མ་སོན་ནའང་། སྡིངས་ཆ་དེ་འདྲ་ཞིག་ལ་སླེབས་ཐུབ་པར་སྤོབས་པ་ཆེན་པོ་ཡོད་ཅེས་གསུང་གི་འདུག། ང་རང་ཚོར་བ་ག་འདྲ་རེད་ལབ་ན། ད་ཏིས་ཉོབ་སྣང་འདྲ་སྐྱེས། ག་རེ་ལབ་ན་ཨ་ནི་བུ་གཞན་པ་དེ་ཚོ་ཨ་ནི་ཨིན་ཇི་གཞས་རྐྱང་ལ་དོ་སྣང་སྤྲད་དུས་ར་ཨ་ནི་བོད་གཞས་ལ་དོ་སྣང་ཞེ་དྲག་སྤྲད་ཡིན་ད། ང་རང་གཅིག་པུ་ཞིག་བོད་གཞས་བཏང་དུས་ཨ་ནི་ཏིས་དེའུ་མ་བྱུང་རྒྱུ་རེད་ཚོར་སྣང་ཡོད། གལ་སྲིད་སོ་སོ་སྡིངས་ཆ་ལ་ལངས་མེད་ན་ཨ་ནི་ད་ལྟ་གཞས་བཏང་ཡ་འདི་སོ་སོ་དེའི་ཚོར་སྣང་དེ་སླེབས་མ་ར་ཡག་པོ། ཨ་ནི་གལ་སྲིད་སྡིངས་ཆ་ལ་ལངས་ཚེ་ཞུ་དགོས། ཨ་ནི་སོ་སོ་གི་ད་ང་གཅིག་འདུག་བསམ་ནས་པྲའུ་ཌི་འདྲ་ཞིག་སྐྱེ་ཡ་ར། འགྲན་བསྡུར་དེའི་ནང་མཉམ་ཞུགས་གནང་མཁན་གྱི་སློབ་མ་རྣམས་ནས་རང་ཉིད་ཀྱི་གཞས་རེ་གཟིགས་འབུལ་ཞུ་མཚམས་སུ། གཟུ་དཔང་རྣམས་ནས་ལེགས་སྤེལ་ཉེས་འགོག་གི་ཚུལ་དུ་ལམ་སྟོན་གནང་བར་འཛུལ་ཞུགས་གནང་མཁན་གྱི་སློབ་མ་དང་། སློབ་གྲྭའི་ཟློས་དགེ་བཅས་ནས་དགའ་མོས་ཆེན་པོ་གནང་གི་འདུག། སྡིངས་ཆའི་སྒང་ལ་གཞས་བཏང་ནས་ཟུར་དཔང་གི་དེ་འདྲའི་སོ་སོའི་གི་གཞས་བཏང་བའི་སྒང་ལ་ཨ་ནི་གསུང་བ་དེ་ཐེངས་མ་དང་པོ་ཡིན་དུས་ཚོར་སྣང་མགྱོགས་སོ་དང་ཨ་ནི་དེ་ཚོ་ནས་ལེགས་ཆ་ལེན་ཡ་དང་སོ་སོའི་སྦྱོང་བརྡར་བྱེད་ཡ་དང་ཡར་རྒྱས་གཏང་དགོས་མང་པོ་ཞིག་མཐོང་། ད་སྤྱིར་བཏང་འདིར་བ་གཞས་ཞབས་བྲོ་ཟེར་མཁན་ལ་མ་གང་མི་སུ་ཡོད་མ་རེད་ད། དྲང་པོ་ཞུས་པ་ཡིན་ན་ད་སོ་སོ་བྱས་དང་མ་བྱས་ཟེར་བ། ཁ་ཤས་མཉམ་ཞུགས་གནང་དང་མ་གནང་མཁན་ཟེར་བ། ད་དེ་ཡིན་དུས་ང་ཚོ་གི་ད་ལྟ་ལོ་གཞོན་པ་དེ་གས་དེ་འདྲ་ནང་ག་ཚོད་ཐུབ་ཐུབ་མཉམ་ཞུགས་གནང་ཐུབ་ཡ། དེ་ཁོང་ཚོ་གི་སེམས་ནང་གི་ཅིག་རྣམ་རྟོག་བརྗོད་ད་ངས་ཡོང་གི་མ་རེད་ངས་བྱེད་མ་རེད་ཟེར་དགའ་ཡ་དགའ་གོ་ད། ཡིན་ནའི་ང་ཚོ་ད་ལྟ་དེ་སློབ་ཕྲུག་ཆུང་ཆུང་དེ་གས་ད་ལྟའི་གི་ཐོག་སྡིངས་ཆ་སྒང་ལ་ཡར་ལངས་ན་ལབ་ཅིག་ད་གི་ཨ་བ་ཅིག་བཀའ་མོལ་གསུངས་སོང་། ང་རང་སྡིངས་ཆ་སྒང་ལ་ལངས་ཡ་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་ཟེར་ལབ་པའི་རྗེས་ལ་ད་དེ་གས་ཆུང་ཆུང་ནས་ཨ་འདྲ་རེད་འདུག་བ་བསམ་བསམ་ཅིག་ག་དུས་ནས་མཉམ་ཞུགས་བྱེད་ཐུབ་ཡ་དེ་གས་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ། བོད་གཞས་ཞེ་དྲག་གནང་མྱོང་འདུག་ལ་གང་ཡིན་དེ་ཚོ་ལ་ལ་ཡ་གོ་སྐབས་ཡ། ད་ཆུང་ཆུང་ནས་ཁོ་ར་ད་གོ་སྐབས་སྡིངས་ཆ་ལ་ལ་ཡ་གཞས་དང་ག་འདྲས་ནས་ད་གོ་སྐབས་རག་ཡ་ད་འོ་དེ་ལེན་ག་ཚོད་མང་མང་ལེན་ཐུབ་ན་ཡག་པོ་འདུག་ར། ཨ་ནི་ངོ་ཚ་མེད་དུ་ནས་ཨ་ནི་གཞས་དང་ཞབས་བྲོ་འདི་བཏང་ན་ནི་དེ་ཚོ་ཡག་པོ་འདུག་ལས། སོ་སོ་ལ་ཡོད་པའི་སྒྱུ་རྩལ་འདི་ངོས་ཟིན་ཐུབ་ན་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་ཨ་ནི་སོ་སོ་ལ་ཡང་ཁེ་ཕན་ཤུགས་ཆེན་པོ་ཞིག་ཡོང་གི་རེད། གལ་སྲིད་སྡིངས་ཆ་གཅིག་སྡིངས་ཆའི་སྟེང་དུ་ཨ་ནི་ཐེངས་གཅིག་ལངས་པ་ཡིན་ན་ཨ་ནི་སོ་སོ་ལ་ཉམས་མྱོང་ཡང་བསགས་པ་དང་ཨ་ནི་སོ་སོ་ལ་མ་འོངས་པ་ལ་ཡང་ཕན་ཤུགས་ཆེན་པོ་ཞིག་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་སྤྱི་བཏང་གི་སྡིངས་ཆའི་སྟེང་དུ་ལངས་པའི་ཞོར་ལ་ཨ་ནི་སྤྱི་ཚོགས་སྟེང་མི་མང་པོ་ཅིག་ཡོད་དུས་ངོ་ཤེས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་སོ་སོའི་སྤྱིར་བཏང་ནས་སྤྱོད་ལམ་དང་གང་ཅིའི་ཐོག་ལ་ཨ་ནི་གཟབ་གཟབ་གནང་དགོས་ཡ་དང་དེ་འདྲས་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡར་རྒྱས་ཡང་ཤུགས་ཆེན་པོ་